ལགས་སོ་ལགས་སོ། ཁྱེད་ཚོ་སི་ཁྲོན་འགྲོ་བ་ལ་དེ་འདྲ་དྲི་བ་ཅིག་ཕུལ་ཆོག་པ་བྱེད། ལགས། ཁྱེད་རང་འདི་བཞུགས་འདུག་པ་སླེབས་འདུག་པ། དེ་རིང་ཚོ་ཞལ་ལག་མང་རྫོགས་ཚར་ཤག་ད་ལྟ་ཡིན་ན་ཁྱེད་རང་དེ་མ་དེ་ན་ལ་ཞལ་ལག་ཞེ་དྲག་མི་འདུག་པ། ནི་ད་ཚོ་ག་རེ་བདམས་གནང་གི་ཡིན་ན་ཅིག་གསུང་རོགས་གནང་། ང་འདི་འོ་དེ་ནས་བདམས་ཡ་ཡིན། ང་རང་ག་ཕལ་ཆེར་ཨ་ལ་འདི་འོ་དེ་ཞོག་ཁོག་བདམས་ཡ་ཡིན། ཨ་ལ་ཁྱེད་རང་ཞོག་ཁོག་བདག་འཛིན་བྱས་ན་ཡིན་ན། ཞོག་ཁོག་བདག་འཛིན་བྱས་ལ་ལུག་གོབ་ཚོད་བྱས། ཨ་ནི་གཞན་པ་ག་རེ་ཡིན། ཨ་ནི་ཨེ་མ་ད་སེ། ཨེ་མ་ད་སེ་བྱས། ལགས་སོ་ལགས་སོ་ལགས་སོ། འདི་ཁྱེད་རང་འདི་ནས་མཉེས་པོ་ཡོད་ད། ཞལ་ལག་ཡག་པོ་ཞེ་དྲག་འདུག་ཨ་ནི་ཚོགས་འདུ་དེ་རིང་ཧ་ཅང་སྤྲོ་པོ་ཡོང་ཡས་ཀྱི་རེ་བ་འདུག་ག་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལགས། དེ་ནི་འདི་ནང་ནས་ཁྱེད་རང་ཞལ་ལག་མཉེས་ཤོས་འདྲ་པོ་ག་རེ་ག་རེ་ཟེར་ན་འདུག་ཞལ་ལག་མཉེས་ཤོས་ང་ཕག་ཤ་དགའ་ཤོས་ཡིན་པ། ཨ་ནི་ཕག་ཤ་ཞལ་ལག་སྤྲོ་པོ་ཞེ་པོ་ཅིག་གནང་ཤག་ལགས་སོ། དེ་ནི་ཁྱེད་རང་འདི་ནས་ཕག་ཤ་ཞེ་དྲག་བླུགས་གནང་འདུག་ག་རེ་ཟེར། ངས་དེ་རྗེས་ལ་ཡང་བསྐྱར་བླུགས་ཡས་ཡིན་ལགས། ཡང་བསྐྱར་བླུགས་ཡས་ཡིན་ལགས། ཁྱེད་རང་ཞལ་ལག་མཉེས་ཤོས་འདྲ་པོ་ག་རེ་འདུག་འདི་ནས། ངའི་ཞལ་ལག་མཉེས་ཤོས་ཞོག་ཁོག་ཡིན། ཟ་ཤེས། ཨ་ལ་ཞོག་ཁོག་ལགས་ལགས་ལགས། ད་ལྟ་ཁྱེད་རང་ལགས་ཞོག་དེ་ཞོག་ཁོག་རྡོག་རྩ་ཤོད་ན། ལགས་སོ་ལགས་སོ། ད་མགྱོགས་པོ་མ་ཟེར་ན་དེ་སུ་རང་འགྲོ་བ་ལགས་སོ། ངས་ཟ་སྙིང་རང་མི་འདུག་ངས་ཞོག་ཁོག་དང་།